དྲ་ལམ་བོད་སྐད་ཐོག་དབྱིན་སྐད་སློབ་ཚན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་དེ་གསར་འགྱུར་ཀློག་ནས་དབྱིན་ཡིག་སྦྱང་ཡག་གི་ཚན་པ་དེ་ཆགས་བསྡད་ཡོད། དེ་རིང་ང་ཚོའི་དབྱིན་ཇི་གི་སློབ་ཚན་འདི་གི་བརྗོད་གཞི་དེ་ཉེ་ཆར་བོད་པའི་གི་གཞིས་ཆགས་ཅིག་ནང་བྱུང་བའི་གནས་ཚུལ་ཅིག་ཆགས་ཀྱི་འདུག་གནས་ཚུལ་དེ་ཨ་ནི་བོད་པའི་ཕོ་གསར་ཞིག་གིས་ཨ་ནེ་ལོ་ཆུང་ཆུང་ལོ་12བྱས་པ་ཅིག་བཙན་གཡེམ་བཏང་བའི་གི་གནས་ཚུལ་དེ་རེད་ཤག་དེ་ནས་དེ་རིང་ང་ཚོ་འདི་བཙན་གཡེམ་དང་འབྲེལ་བའི་གི་གནས་ཚུལ་དེ་ཀློག་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་གཉིས་ཆགས་ཀྱི་འདུག་གཅིག་དེ་ཨ་ནི་འདི་ལྟ་བུ་བཙན་གཡེམ་གྱི་གནས་ཚུལ་ཨ་ནི་བོད་པ་ཚང་མས་གི་ཧ་གོ་ཡག་ཅིག་ད་གནས་ཚུལ་ག་འདྲ་ཅིག་ཡིན་མིན་ནི་ཡག་སྡུག་ལ་མ་ལྟ་བའི་ཚང་མས་ཧ་གོ་དགོས་གལ་ཆེན་པོ་ཡིན་ཙམ་པ་ལ་ཧ་གོ་དགོས་ཡག་གི་གནས་ཚུལ་ཆགས་ཀྱི་ཡོད་དུས་ཙམ་པ་ལ་དེ་ལ་ཕར་ཅིག་ཁྱབ་སྤེལ་འགྲོ་ཡག་གི་རྒྱུ་མཚན་གཅིག་དེ་བྱས། དེ་ནས་རྒྱུ་མཚན་གཉིས་པ་དེ་གང་ཡིན་ཟེར་བ་ན། ད་འདི་ལྟ་བུ་གི་བོད་པའི་གི་སྤྱི་ཚོགས་ནང་ལ་གནས་ཚུལ་སྡུག་ཅག་ཟེར་དགོས་རེད་བ། ད་གནས་ཚུལ་མི་བཟང་བ་མི་སྒེར་ལ་གནས་ཚུལ་བྱུང་དུས་ཙམ་པ་ལ་ཨ་ནི་བོད་ཡིག་ནམ་རྒྱུན་ཅིག་གསར་ཁང་གྲགས་ཆེ་བ་བང་ཆེན་དང་ཅིག་དུས་བབ་ལ་སོགས་པའི་ཡང་འདི་འདྲའི་གི་གནས་ཚུལ་དེ་བཀོད་ཡག་གི་ཅིག་ལུགས་སྲོལ་འདྲ་བོ་ཞེ་དྲག་མི་འདུག་བྱས་ཙང་ཡང་འདི་ལྟ་བུ་གི་གནས་ཚུལ་དེ་ཅིག་བོད་ཡིག་སྒང་ནས་ཀློག་མཁན་ཡོད་པ་ཡིན་ན་ཡང་ཅིག་གསར་འགྱུར་དེ་ནས་མི་རག་པ་ཡིན། མི་རྙེད་པ་གི་ཡང་དཀའ་ངལ་ཡོང་དུས་ཙམ་པ་ལ་ངས་དེ་རིང་གི་འདི་ལ་ཅིག་དབྱིན་ཇི་གི་གསར་འགྱུར་དེ་བོད་ཡིག་ནང་ལ་འགྲེལ་བཤད་ཅིག་བརྒྱབ་བཞག་ན་ཡང་ཁ་ཤས་ལ་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་བྱས། དེ་ནས་ང་ཚོ་རྒྱུན་ལྡན་ངས་དབྱིན་ཇི་གི་སློབ་ཚན་ཁྲིད་ཀྱི་ཡོད་དུས་ཙམ་པ་ལ་ད་དེ་རིང་དབྱིན་ཇི་རང་ཉན་མཁན་དེ་ཚོ་ཡིན་པ་ཡིན་ན་ཡང་སློབ་ཚན་སྦྱང་ཡ་ཡོད་པ་ཅིག་གནས་ཚུལ་མཉམ་དུ་བཤད་ཡོད་པ་ཅིག་གཉིས་འདྲ་བོ་ཅིག་ཆགས་ཀྱི་འདུག་ད་དམིགས་ཡུལ་གཉིས་འདྲ་བོ་ཅིག་འགྲུབ་འགྲོ་གི་འདུག་དེ་བྱས། དེ་ནས་ང་ཚོ་དེ་རིང་གི་གསར་འགྱུར་དེ་མར་མུ་མཐུད་ནས་ཅིག་བལྟས་པ་ཡིན་ན། ད་གསར་འགྱུར་དེ་གི་ཁ་བྱང་ལ་ག་རེ་རེད་ཤག Minor sexually assaulted alleged perpetrator in police custody ཟེར་བ་དེ་རེད། ད་དབྱིན་ཇི་གི་རྩོམ་དང་ཅིག་གསར་འགྱུར་དེབ་ལ་སོགས་པའི་གི་ཁ་བྱང་དེ་སྟབས་བདེ་བོ་མདོར་བསྡུས་པ་ཞེ་པོ་ཡོད་རེད། ད་འདི་ག་རེ་རེད་ཤག་དེ་རིང་དེ་བལྟས་པ་ཡིན་ན་ང་ཚོ། Minor sexually assaulted. ད་འདི་ག་ལབ་དུས་ག་རེ་འདི་གི་ཚིག་དང་པོ་དེ་minor ཟེར་བ་དེ། Minor ཟེར་དུས་ང་ཚོ་དབྱིན་ཇི་གི་ནང་ལ་ནམ་རྒྱུན་ཚིག་teenager ཟེར་བ་ཅིག་ཡོད་རེད། ད་དེ་བོད་སྐད་ནང་ལ་ཕལ་ཆེར་དར་མ་ཟེར་བ་དང་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ལོ་17 18 16 15དེའི་བར་ལ་teenager ཟེར་གྱི་ཡོད་རེད། ད་དེ་ལས་ལོ་ཆུང་བ་དེ་ལ་ཨ་ནི་minor ཟེར་གྱི་ཡོད་རེད། ད་minor ཟེར་དུས་ལོ་14 13 12 11 10དེ་བ་ལ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་རིང་གི་minor དེ་སུ་ལ་གོ་ཡ་རེད། ཨ་ནི་ལོ་12བྱས་པ་དེ་ལ་གོ་ཡ་རེད། ད་དེ་ལ་ག་རེ་བྱས་ཤག Sexually assaulted ཟེར་བ་དེ་རེད། Sexually ལབ་དུས་ཙམ་པ་ལ་འཁྲིག་སྤྱོད་དང་ཅིག་འདོད་ཆགས་དང་འབྲེལ་བ་ཡོད་པ་རེད། ད་དེ་རིང་འདོད་ཆགས་ཀྱི་སྒང་ནས་assaulted ཨ་ནི་མ་རབས་ལོག་སྤྱོད་བྱས་ཤག་ཟེར་བ་དང་དེ་ལབ་དུས་ག་རེ་རེད། ཨ་ནི་བཙན་གཡེམ་བཏང་ཤག་ཟེར་གྱི་ཡོད་རེད། Alleged perpetrator. Perpetrator ཟེར་དུས་ཙམ་པ་ཁྲིམས་འགལ་དང་ཅིག་ནག་ཉེས་བསགས་མཁན་དེ་འདྲ་ལ་གོ་དགོས། ད་དེ་རིང་དེ་ལ་ག་རེ་བཙན་གཡེམ་བཏང་མཁན་དེ་ལ་གོ་དགོས། Alleged ཟེར་དུས་ཙམ་པ་ལ་ག་རེ་དོགས་ཡུལ་ཟེར་བ་དང་འདྲ་བོ་འདྲ་བོ་ཆགས་གོ། ད་དེ་དེ་རིང་གི་བཙན་གཡེམ་བཏང་མཁན་མི་དེ་རེད་ཤག་ལབ་ནས་ཉེན་རྟོག་པ་གིས་དེ་ལ་ཟིན་བསྡད་འདུག In police custody. ཉེན་རྟོག་པ་གིས་ཟིན་བསྡད་པ་དེ་ཡིན་ན་ད་100%ཐམ་པ་ཐག་ཆོད་ཡོད་མ་རེད། ཡིན་ན་ད་95%ཐག་ཆོད་འདྲ་བོ་ཆགས་གོ། ད་བྱས་ཙང་ཕལ་ཆེར་བཙན་གཡེམ་བཏང་མཁན་དེ་མི་འདི་རེད་ཤག་ལབ་ཐག་ཆོད་འདུག་བྱས་ཙང་alleged perpetrator ཟེར་དུས་ཙམ་པ་ལ་ཉེས་པ་བསགས་མཁན་གྱི་མི་དོགས་ཡོད་ཀྱི་མི་དེ་ཉེན་རྟོག་པ་གིས་ཟིན་བསྡད་ཤག་ཨ་ནི་ལོ་ཆུང་ཅིག་ལ་བཙན་གཡེམ་བཏང་ཤག་ཟེར་བ་དེ་རེད། ད་འདི་གསར་འགྱུར་འདི་གི་ཁ་བྱང་སོགས་ལ་དེ་ཆགས་ཀྱི་འདུག་དེ་བྱས་དེ་ནི་ང་ཚོ་གསར་འགྱུར་འདི་མར་ཆ་ཚང་ཅིག་ཀློག་པ་ཡིན་ན། དེ་རིང་གསར་འགྱུར་འདི་བཀོད་མཁན་དེ་ཨ་ནི་ཕ་ཡུལ་གསར་ཁང་གི་གསར་འགོད་པ་སུ་རེད་ཤག By བསྟན་འཛིན་ཉི་སྒྲོན and བསྟན་འཛིན་ཐར་པོ། གསར་འགྱུར་འགོད་མཁན་དེ་བསྟན་འཛིན་ཉི་སྒྲོན་དང་བསྟན་འཛིན་ཐར་པོ་མི་གཉིས་ཀྱིས་བཀོད་རྒྱུ་རེད་དོ། Dharamsala, March 7th. ཨ་ནི་གསར་འགྱུར་དེ་ག་བ་ནས་ཡོང་གི་ཡོད་རེད། རྡ་རམ་ས་ལ་ཡོང་གི་ཡོད་རེད། ཕ་ཡུལ་གསར་ཁང་དེ་རྡ་རམ་ས་ལ་ཡོད་རེད། དེ་ནས་གསར་འགྱུར་དེ་ག་དུས་ཡོང་ཤག March 7th. སྤྱི་ཟླ་3པའི་གི་ཚེས་པ་7ལ་ཡོང་རྒྱུ་རེད་དོ། དེ་བྱས་དེ་ནས་ང་ཚོས་གསར་འགྱུར་དེ་མར་དངོས་སུ་ཀློག་པ་ཡིན་ན། Reports have emerged of a shocking incident where a 12-year-old in Tibetan settlements in South India's Karnataka state was sexually assaulted by a local Tibetan man. ད་འདི་བརྒྱུད་པ་དང་པོ་དེ་ཆགས་སོང་། ད་འདི་ལབ་དུས་ག་རེ་ཤག་འདིའི་ནང་ལ། Reports have emerged. Report ལབ་དུས་གསར་འགྱུར་ལ་སོགས་པ་དེ་འདྲ་གོ་རྒྱུ་འདུག་བཀོད་རྒྱུ་འདུག་ཨ་ནི་སྙན་སྒྲོན་ཞུ་གི་འདུག་ཟེར་བ་དེ། Reports have emerged. དེ་འདྲའི་གསར་འགྱུར་མང་པོ་ཅིག་ཐོན་ཤག་ཟེར་བ་དེ། Emerge ལབ་དུས་ཐོན་ཤག་ཟེར་བ་དེ། ད་གསར་འགྱུར་ག་རེ་ཐོན་ཤག Of a shocking incident. ཧང་སང་དགོས་པ་ཧོན་འཐོར་དགོས་པའི་གནས་ཚུལ་ཅིག་བྱུང་ཤག Incident ལབ་དུས་གནས་ཚུལ་བཟོ་འདྲ་ཅིག་གོ་དགོས། ད་དེ་གནས་ཚུལ་དེ་ག་རེ་རེད་ཤག where a 12-year-old in Tibetan settlement in South India's Karnataka state was sexually assaulted by a local Tibetan man. ད་གནས་ཚུལ་ཧང་སང་དགོས་པ་ཧོན་ཐོར་བའི་གནས་ཚུལ་ག་རེ་རེད་ཤག་ལོ་12་བྱས་པའི་གི་བོད་པ་ཞིག་ཨ་ནི་བོད་པའི་གི་གཞིས་ཆགས། རྒྱ་གར་གི་ལྷོ་ཕྱོགས་ཀར་ནཱ་ཊ་ཀ་གི་མངའ་སྡེ་ལ་ཡོད་པའི་བོད་པའི་གཞིས་ཆགས་ཅིག་ནང་ལ་ལོ་12་བྱས་པ་ཅིག་ས་གནས་དེའི་བོད་པ་སྐྱེས་པ་ཞིག་གིས་ཨ་ནི་བཙན་གཡེམ་བཏང་ཤག་ཟེར་བ་དེ་རེད། Sexually assaulted ལབ་དུས་བཙན་གཡེམ་བཏང་ཤག་ཟེར་བ་དང་དོན་དག་གཅིག་པ་ཆགས་དགོས་རེད། དེ་ཆགས་སོང་། The alleged perpetrator has been identified as པ་སངས་ཚེ་རིང་། དེ་ནི་ད་དོགས་ཡོད་ཀྱི་དེ་ནི་བཙན་གཡེམ་བཏང་མཁན་གྱི་མི་དེ་གི་མིང་ལ་ག་རེ་ལབ་ཀྱི་འདུག Identified ལབ་ཙམ་པ་ལ་ངོས་འཛིན་ཐོབ་ཤག་ཟེར། ངོས་འཛིན་ག་འདྲས་ཐོབ་ཤག as པ་སངས་ཚེ་རིང་། པ་སངས་ཚེ་རིང་ལབ་ཀྱི་འདུག་ཟེར། མི་དེ་གི་མིང་ལ། ད་དེ་རིང་གི་བཙན་གཡེམ་བཏང་མཁན་མི་དེ་གི་མིང་ལ་ཟེར་བ་རེད། Speaking to Phayul, the nodal authority of Central Tibetan Administration, settlement officer of the area on Thursday morning said that the perpetrator has been apprehended by the local Indian police. དེ་ནི་ཕ་ཡུལ་གསར་ཁང་ལ་སྐད་ཆ་བཤད་པ་ལྟར་ན་ཟེར། Speaking ཟེར་དུས་ཙམ་པ་སྐད་ཆ་བཤད་པ་ལ་གོ་དགོས་ར། བྱས་ཙང་ཕ་ཡུལ་གསར་ཁང་གིས་ནི་ཕར་ཅིག་བཅར་འདྲི་བྱེད་ཡ་དང་དེ་འདྲའི་གི་གནས་ཚུལ་ཅིག་བསྐྱར་དུས་ཙམ་པ་ལ་དེ་ལ་ཚུར་འདི་འདྲའི་འདི་འདྲའི་བཤད་སོང་ལ། ད་བཤད་མཁན་དེ་སུ་རེད་ཤག The Nodal Authority of Central Tibetan Administration, Settlement Officer of the area. ས་གནས་དེའི་གི་གཞིས་ཆགས་ཅིག་ཡོད་རེད་བ། ས་གནས་དེའི་གི་གཞིས་ཆགས་ཀྱི་འགོ་འཛིན་ཅིག་ཡོད་རེད་བ། བོད་གཞུང་གི། འདི་གི་འགོ་འཛིན་དེ་གི་གཟའ་སྤེན་པའི་གི་ཞོགས་པ་ལ། Thursday morning ནི་ག་རེ་བཤད་སོང་ཟེར་བ་ན། said ག་རེ་བཤད་སོང་ཟེར་བ་ན། The perpetrator has been apprehended. ཨ་ནི་དོགས་ཡོད་བཙན་གཡེམ་བཏང་མཁན། ད་perpetrator ཟེར་དུས་ཉེས་པ་བསགས་མཁན། ད་དེ་རིང་འདི་ལ་བཙན་གཡེམ་བཏང་མཁན་དེ་གོ་དགོས་རེད། བྱས་ཙང་བཙན་གཡེམ་བཏང་མཁན་དེ་རྒྱ་གར་ས་གནས་ཉེན་རྟོག་པ་གིས་ཟིན་སོང་། Has been apprehended by local Indian police. བྱས་ཙང་ད་འདི་གི་ནང་ལ་གནས་ཚུལ་ག་རེ་ཧ་གོ་གི་འདུག་ཨ་ནི་བོད་པ་སྐྱེས་པ་ཅིག་གིས་གཞིས་ཆགས་དེ་གི་ས་གནས་ལ་ཡོད་པའི་སྐྱེས་པ་ཞིག་གིས་ཨ་ནེ་ལོ་12་བྱས་པ་ཅིག་དེ་ལ་ད་ཨ་ནེ་རང་ལབ་མི་འདུག་དེ་ལ་ལོ་12་བྱས་པ་ཅིག་ལ། ད་གང་ལྟར་ཅིག་འདི་ན་ཨ་ནེ་ཡིན་པ་ཧ་གོ་གི་རེད། བྱས་ཙང་ཨ་ནེ་ལོ་12་བྱས་པ་ཅིག་བཙན་གཡེམ་བཏང་ཤག་བཙན་གཡེམ་བཏང་ཚར་བའི་རྗེས་ལ་དེའི་གི་མི་དེ་གི་མིང་དེ་པ་སངས་ཚེ་རིང་ལབ་ཡོད་པ་ཧ་གོ་གི་འདུག་དེ་ནས་ས་གནས་ཀྱི་འགོ་འཛིན་གྱིས་གཟའ་སྤེན་པ་གི་ཞོགས་པ་དེ་ལ་ག་རེ་བཤད་ཤག་ཕ་ཡུལ་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་པ་སངས་ཚེ་རིང་ཟེར་བ་དེ་ད་ལྟ་ས་གནས་ཀྱི་ཉེན་རྟོག་པས་ཀྱིས་ཟིན་ཚར་སོང་ལབ་ནས་སྐད་ཆ་དེ་བཤད་ཤག་དོ། དེ་རྗེས། He stated that the concerned authorities are in the process of taking legal actions against the alleged perpetrator, although initially there were efforts to settle the matter internally. ད་ཁོང་གིས་ད་དུང་ག་རེ་བཤད་ཤག་དེའི་གི་ས་གནས་འགོ་འཛིན་དེ་ལབ་དགོས། ཁོས་ད་དུང་ག་རེ་བཤད་ཤག He stated. ས་གནས་འགོ་འཛིན་དེ་སྐྱེས་པ་རེད་དོ། བྱས་ཙང་ཁོས་ག་རེ་བཤད་ཤག That the concerned authorities. ད་དེ་ལ་concerned authorities ལ་འབྲེལ་ཡོད་ཀྱི་གཞུང་ལབ་པ། ད་གཙོ་བོ་དེ་ལ་ག་རེ་བྱ་དགོས་རེད། ཁྲིམས་ཀྱི་དབང་ཚད་ཡོད་པའི་གཞུང་ལ་གོ་ཡ་རེད། ད་དེ་ལབ་དུས་ཙམ་པ་ལ་ག་རེ། རྒྱ་གར་གྱི་ཉེན་རྟོག་པ་བྱ་དགོས་རེད། Are in the process of taking legal actions. ཁོ་ཚོ་ག་རེ་བྱེད་བསྡད་ཤག་ད་ལྟ། ད་ཅིག་ལས་ཀ་འདྲ་བོ་མ་ཅིག་བྱེད་ཡོང་དུས་ཙམ་པ་ལ་རིམ་པ་ག་བ་སླེབས་བསྡད་ཤག་ཨ་ནི་ཁྲིམས་ཀྱི་ཐོག་ནས་ལས་ཀ་ག་རེ་ག་རེ་བྱེད་དགོས་ས་རེད། ལག་ལེན་ག་རེ་ག་རེ་བསྟར་དགོས་ས་རེད། དེ་གི་གནས་སྟངས་དེ་ལ་སླེབས་བསྡད་ཡོད་རེད། ཁྲིམས་ཀྱི་སྒང་ནས་ག་རེ་བྱེད་ཡ་རེད་ཤག Take legal actions against the alleged perpetrator. ད་དེ་རིང་གི་བཙན་གཡེམ་བཏང་མཁན་གྱི་མི་དེ་ལ་ཁྲིམས་ཐོག་ནས་ཉེས་པ་ག་རེ་ག་རེ་བཏང་དགོས་ས། ཁྲིམས་ཀྱི་སྒང་ནས་ཨ་ནི་ཐག་གཅོད་ག་རེ་ག་རེ་བྱེད་དགོས་ཡ་གི་མཚམས་དེ་ལ་སླེབས་བསྡད་ཡོད་རེད་ལབ་ནས་བཤད་འདུག་བཤད་ཀྱི་འདུག་ཁོ་གིས། Although initially there were efforts to settle the matter internally. ཡིན་ན་ཡང་ཐོག་མ་དེ་ལ་ཨ་ནི་དེ་རིང་གི་གནས་སྟངས་དེ་ནང་འགྲིག་བྱེད་ཡ་གི་འབད་བརྩོན་བྱས་ཡོད་རེད་ལབ་ནས་ཨ་ནི་ས་གནས་འགོ་འཛིན་དེ་གིས་བཤད་སོང་། དེ་ལབ་དུས་ཙམ་པ་ལ་ག་རེ་རེད། ད་དེ་རིང་འདི་གི་གནས་སྟངས་ལབ་ན་མ་ལབ་ན་དེ་ལ་matter ཟེར་བ་དེ་ག་རེ། གནས་སྟངས་དེ་ལ་གོ། གནས་སྟངས་དེ་ག་རེ་རེད། པ་སངས་ཚེ་རིང་གིས་ཨ་ནེ་ལོ་12་ཅིག་བཙན་གཡེམ་བཏང་པ་དེ་ལ་གོ་དགོས་ར། བྱས་ཙང་ད་འདི་བཙན་གཡེམ་བཏང་ཚར་བ་དེ་རྗེས་ལ་ས་གནས་ཀྱི་མི་ཚོ་ཧ་གོ་འོང་དུས་ཙམ་པ་ལ་ཁོ་ཚོ་ཕལ་ཆེར་ནང་འགྲིག་བྱེད་ཡ་གི་སྐད་ཆ་འདྲ་བཤད་ཡོད་ས་རེད་བ། ད་ཡིན་ན་འདི་ནང་འགྲིག་བྱེད་ཡ་མ་བྱུང་བ་བྱས་གང་ལྟར་ཀྱང་རྒྱ་གར་གྱི་ཉེན་རྟོག་པ་ལ་རྩིས་སྤྲད་ཚར་འདུག་ད་འདི་ཁྲིམས་སྒང་ནས་འགྲོ་སྟངས་ཡག་པོ་ཅིག་ཆགས་དགོས་ར། ག་རེ་བྱས་ལབ་ན་ཉེས་པ་བསགས་ཡོད་ན་ད་ཁྲིམས་སྒང་ནས་གཏུག་དགོས་ཡ་དེ་གལ་ཆེན་པོ་ཆགས་དགོས་ར། དེ་བྱས། དེ་ང་ཚོ་དེ་ནས་མར་མུ་མཐུད་ནས་ཀློག་པ་ཡིན་ན། Concerted efforts from the local grassroots Tibetan network, the Tibetan Settlement Office, and the Women Empowerment Desk of Central Tibetan Administration were made to advise the concerned authorities to pursue the matter legally and per the laws of the land, according to reliable sources. ད་འདིའི་ནང་གི་གནས་ཚུལ་འདི་ང་ཚོ་མར་མཇུག་ནས་ཡར་འགྲེལ་བཤད་བརྒྱབ་པ་ན་ཡག་ས་རེད། According to ཟེར་བ་དེ་ག་རེ་རེད། དེ་ལ་according to reliable sources. Sources ཟེར་དུས་ཁུངས་ལ་གོ་རེད། Reliable ཟེར་དུས་ག་རེ། ཁུངས་བཙུན་པོ་ཡིན་པ། ཁུངས་དང་ལྡན་པ་ལ་གོ་རེད། ད་ཁུངས་ཅིག་བློ་གཏད་རུང་བའི་ཁུངས་དེ་འདྲ་ལ་གཞི་བཞག་ནས་སྐད་ཆ་བཤད་པ་ཡིན་ན་ཟེར་བ་དེ་རེད། ད་འདི་ཕ་ཡུལ་གྱི་གསར་འགོད་པ་བསྟན་འཛིན་ཉི་སྒྲོན་དང་ཅིག་བསྟན་འཛིན་དར་པོ་གཉིས་ཀྱི་སྐད་ཆ་ཚུར་ང་ཚོ་ལ་བཤད་ཡོད། ད་འདི་ག་རེ་རེད་ཤག Concerted efforts from the local grassroots Tibetan network. དེ་ཚོགས་པ་གཅིག་ཁོ་ཚོ་དེ་ས་གནས་ཀྱི་ཚོགས་པ་དེ་ཆགས་འདུག་ས་གནས་ཀྱི་ཡུལ་མི་གི་ཚོགས་པ་རང་གོ་ད་grassroots ལབ་དུས། དེ་དང་གཅིག་དེ་ནས་Tibetan Settlement Office ས་གནས་ཀྱི་འགོ་འཛིན་གྱི་ལས་ཁུངས་ཀྱི་ར་དེ་བྱས། དེ་ནས་Women Empowerment Desk of Central Tibetan Administration ཨ་ནི་བོད་གཞུང་གི་བུད་མེད་ནུས་སྟོབས་ལྷན་ཁང་ཡིན་ན་ཅིག་ལབ་ཀྱི་ཡོད་བསམ་སོང་། དེ་Tibetan Women Desk ལབ་དེ། Women Empowerment Desk། གང་ལྟར་ཀྱང་དེ་གི་ཚོགས་པ་འདི་གསུམ་གྱི་ནུས་པ་མཉམ་སྤུངས་བྱས་ནས་concerted effort ལབ་དུས་ཙམ་པ་ལ་ནུས་པ་མཉམ་སྤུངས་བྱས་ནས་ནི་གང་ལྟར་ཀྱང་ཁོ་ཚོ་ལ་ག་རེ་བཤད་ཤག་were made to advise། ཁོ་ཚོ་ལ་ཅིག་གང་ལྟར་ཀྱང་སྒང་ནས་མར་ཅིག་བཀོད་པ་བཏང་མཁན་འདྲ་བོ་ཅིག་བྱུང་ཡིན་ཟེར། ད་དེ་སུ་ཡིན་མིན་དེ་ལ་བཤད་མི་འདུག་ག་རེ་བཀོད་པ་བཏང་ཤག་གང་ལྟར་ཀྱང་ཅིག་ལམ་སྟོན་འདྲ་བོ་ག་རེ་བྱས་ཤག To advise the concerned authorities to pursue the matter legally and per the laws of the land. དེ་རིང་གི་གནད་དོན་དེ་ཨ་ནི་ཁྲིམས་ཐོག་ནས་འགྲོ་དགོས་ཡ་དང་གཅིག་ཨ་ནི་ཡུལ་གྱི་ཡུལ་ཁྲིམས་རང་གཞིར་བཞག་གི་ཐོག་ལ་འགྲོ་རོགས་བྱས་ནས་རྒྱ་གར་གཞུང་ལ་ཕར་རྩིས་སྤྲད་ཡ་ཅིག་ཡོད་ར། རྒྱ་གར་གྱི་ཉེན་རྟོག་པ་ལ་དེ་རྩིས་སྤྲད་ཤོག་ལབ་ནས་ཁོ་ཚོ་ལ་ཨ་ནི་ཚོགས་པ་དེ་གསུམ་ལ་སྒང་ནས་བཀའ་རེ་བ་དང་གཅིག་ལམ་སྟོན་དེ་ཕེབས་ཡོད་རེད་ལབ་ཤག་ད་དེ་བཀའ་བཏང་མཁན་སུ་ཡིན་མིན་དེ་ལ་གསལ་པོ་ཤེས་མི་འདུག་དེ་བྱས། Tsering Kyi, the program officer of WED, disclosed to Phayul on Wednesday that the survivor herself didn't report the incident. ད་དེ་ལ་ད་གིན་ང་ཚོ་ཁོང་གི་ཚོགས་པ་ག་རེ་རེད་ཤག Women Empowerment Desk། WED ཟེར་བ་ཅིག་འདུག་དེ་ལ། འདི་དེ་ལ་སླེབས་སོང་ད་ནི་WED། ད་འདི་Women Empowerment Desk ཟེར་བ་དེ་བུད་མེད་ནུས་སྟོབས་ཡར་འཕེལ་ཚོགས་པ་ཡིན་ཅེས་ལབ་ཀྱི་ཡོད་བསམ་སོང་། གང་ལྟར་ཀྱང་ཕལ་ཆེར་བུད་མེད་ནུས་སྟོབས་ཟེར་བ་དེ་རེད། གང་ལྟར་ཀྱང་བུད་མེད་ནུས་སྟོབས་ཀྱི་ལས་ཀ་བྱེད་མཁན་Program Officer ཚེ་རིང་སྐྱིད་ཀྱིས་ག་རེ་བཤད་ཤག Disclosed to ཕ་ཡུལ། ཕ་ཡུལ་ལ་ནི་གནས་ཚུལ་བཤད་སོང་ཟེར་བ་དེ་རེད། ག་རེ་བཤད་ཤག On Wednesday གཟའ་ལྷག་པ་ལ། That the survivor herself didn't report the incident. ཨ་ནི་ད་survivor ལབ་དུས་ཙམ་པ་ལ་ག་རེ་དེ་ལ། ད་ནམ་རྒྱུན་survive ཟེར་དུས་ཙམ་པ་ལ་གསོན་པོ་མཐོང་བ་དང་གཅིག་གནས་ཚུལ་སྡུག་ཅག་དང་གཅིག་དེ་འདྲའི་དཔེར་ན། ཕྱི་གི་འཇིགས་པ་ལ་སོགས་པ་དེ་འདྲའི་ནས་གསོན་པོ་མཐོང་མཁན་དེ་ལ་survivor ཟེར་བ། ད་དེ་རིང་དེ་ལ་ག་རེ་རེད། ཨ་ནི་པ་སངས་ཚེ་རིང་གི་བཙན་གཡེམ་གྱི་འོག་ནས་རང་མགོ་ད་ཅིག་གསོན་པོ་འདྲ་བོ་མཐོང་མཁན་ཨ་ནི་ལོ་12བྱས་པ་དེ་ལ་གོ་བ། ད་ཅིག་མོ་རང་གིས་འདི་འདྲའི་ང་ལ་བཙན་གཡེམ་བཏང་སོང་ལབ་ནས་གནས་ཚུལ་འདི་report སྙན་སེང་ཞུས་མི་འདུག་ད་བྱས་ཙང་ས་གནས་ཀྱི་ཡུལ་མི་ཡིན་ན་འདྲ། རྒྱ་གར་གྱི་ས་གནས་ཀྱི་ཉེན་རྟོག་པ་ཡིན་ན་གང་ལྟར་ཀྱང་དེ་ལ་ཕར་གནས་ཚུལ་དེ་སྙན་སེང་ཞུ་མཁན་དེ་ཨ་ནེ་ལོ་12བྱས་པ་དེ་ཆགས་ཀྱི་མི་འདུག་ད་ཨ་ནེ་ལོ་12བྱེད་མཁན་ཅིག་ལ་གནས་ཚུལ་འདི་འདྲའི་སྡུག་ཅག་བྱུང་དུས་ཙམ་པ་ལ་ཅིག་མི་ལ་བཤད་ཡ་དང་ངོ་ཚ་ཡ་དང་ཅིག་མང་པོ་ཞུ་དུས་ཙམ་པ་ལ་བྱེད་ཐུབ་ཀྱི་མ་རེད། གང་ལྟར་ཀྱང་དེ་རེད་ཤག The WED was informed about the incident by Barefoot Counselors, part of a larger grassroots network associated with WED. བྱས་ཙང་ད་འདིའི་གི་གནས་ཚུལ་འདི་བུད་མེད་ནུས་སྟོབས་ཚོགས་པ་ལ་དང་པོ་གནས་ཚུལ་འདི་སྤྲད་མཁན་དེ་སུ་རེད་ཤག The WED was informed. Informed ལབ་ཙམ་པ་ལ་གནས་ཚུལ་དེ་མཁོ་སྒྲུབ་བྱས་སོང་ལ། About the incident. དེ་རིང་གི་ཨ་ནི་བཙན་གཡེམ་གྱི་གནས་ཚུལ་དེ། དེ་ཁོ་ཚོ་གནས་ཚུལ་མཁོ་སྒྲུབ་བྱེད་མཁན་དེ་སུ་རེད་འདུག Barefoot Counselor ལབ་དེ་རེད་ཤག་ད་Barefoot Counselor ཟེར་བ་དེ་ཡང་part of a larger grassroots network associated with WED. བུད་མེད་ནུས་སྟོབས་དང་འབྲེལ་བ་ཡིན་མཁན་གྱི་ཡང་ ས་གནས་ཀྱི་ཚོགས་པ་ཟེར་དེ་འདྲ་ཅིག་ཆགས་འདུག་བྱས་ཙང་འདིའི་གནས་ཚུལ་འདི་ནི་བུད་མེད་ནུས་སྟོབས་ཚོགས་པ་ལ་སྤྲད་མཁན་དེ་སུ་རེད་ཤག Barefoot Council ཟེར་བའི་གི་ཁོ་ཚོ་གི་ཚོགས་པ་དེ་རེད་ཤག These councillors notified the settlement office of the incident and asserted the need to pursue the case legally. ད་དེ་རིང་གི་གནས་ཚུལ་འདི་ས་གནས་ཀྱི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གྱི་ལས་ཁུངས་ལ་ཕར་ལབ་མཁན་དེ་ཁོ་ཚོ་འདི Barefoot Councillors ལབ་ཚོགས་པ་དེ་ཆགས་འདུག་ད་ཁོ་ཚོ་གིས་ག་རེ་བྱས། These councillors notified, notified ལབ་ཙམ་པ་གནས་ཚུལ་འདི་འདྲ་ཅིག་བྱུང་ཤག་ལབ་ནས་སྙན་སེང་ཞུ་བ་ལ་གོ། སུ་ལ་སྙན་སེང་ཞུས་ཤག Settlement office ས་གནས་ཀྱི་གཞིས་ཆགས་ས་གནས་ཀྱི་ལས་ཁུངས་ཅིག་ཡོད་ར་དེ་ལ། Of the incident འདི་འདྲའི་གི་གནས་ཚུལ་ཅིག་བྱུང་ཤག་ལབ་ནས་ཁོ་ཚོ་གིས་སྙན་སེང་ཞུས་འདུག And asserted ད་དེ་ལ་ asserted ཟེར་བ་དེ་ག་རེ་རེད། དོ་ནན་པོ་སྒང་ནས་སྐུལ་མ་བཏང་བ་ལ་གོ། Asserted the need to pursue the case legally. ཁོ་ཚོ་གིས་ས་གནས་འགོ་འཛིན་ལ་ག་རེ་ལབ་ཤག་འདི་འདྲའི་གི་གནས་ཚུལ་ཅིག་བྱུང་ཤག་འདི་གནས་ཚུལ་འདི་ངེས་པར་དུ་ཨ་ནི་ཁྲིམས་སྒང་ནས་ཨ་ནི་འགྲོ་རོགས་བྱེད་ལབ་ནས་ཁོ་ཚོ་གིས་སྙན་སེང་འདྲ་བོ་དེ་ཞུས་ད་དེ་ཆགས་འདུག Cases of sexual offences in India are tried as per the POCSO Act, Protection of Child from Sexual Offenders. ད་འདི་རྒྱ་གར་ནང་གི་ཁྲིམས་ཀྱི་འགྲོ་སྟངས་ཅིག་སུ་ལ་ཅིག་སྣོན་པ་རྒྱབ་རྒྱུ་རེད་ཤག་འདི་ག་རེ་རེད་ཤག Cases of sexual offences in India are tried as per the POCSO Act. ད་འདི་རྒྱ་གར་གྱི་ཁྲིམས་ཀྱི་དེ་རྩ་ཁྲིམས་ཅིག་རེད། བྱས་ཙང་ཕོག་སོ་ལབ་ཡག་གི་ཁྲིམས་དེར་གཞི་བཞག་བྱས་ནས་ནི། བྱིས་པ་ཕྲུ་གུ་དེ་ཚོ་ལ་འདི་འདྲའི་གི་ཅིག་བཙན་གཡེམ་གྱི་གནས་ཚུལ་བྱུང་དུས་ཙམ་པ་ལ་ཁོ་ཚོ་གི་དེ་གི་ཁྲིམས་འགྲོ་སྟངས་རང་བྱས་ནས་གནས་ཚུལ་དེ་ཐག་བཅད་དགོས་རེད། As per the regulations established by CTA, the direct involvement in such a criminal case is restricted. ད་དེ་ལ་ག་རེ་བྱ། བོད་གཞུང་དང་འབྲེལ་བ་ཡོད་པའི་སྐད་ཆ་ཞིག་བཤད་དགོས། As per the regulations established by the CTA. བོད་གཞུང་གི་ནས་ཅིག་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཅིག་ཟེར་ད་ང་རྒྱུས་མེད་དེ་གང་ཅི་ད་དེ་ལ་ཡོད་པ་བརྟེན་ནས། The direct involvement in such criminal cases is restricted. བྱས་ཙང་འདི་ལྟ་བུའི་གི་ད་ཁྲིམས་འགལ་གྱི་ལས་ཀ་འདི་འདྲ་བྱེད་ཡོང་དུས་ཙམ་པ་ལ་བོད་གཞུང་ནི་ཐེ་གཏོགས་བྱེད་ཡག་གི་ནུས་པ་ཞེ་དྲག་ཡོད་མ་རེད་ལབ་ཤག་ད་འདི་ག་རེ་ག་རེ་ཡིན་མིན་ངས་ཞིབ་ཞིབ་བྱས་པ་ཧ་གོ་གི་མེད་དེ་རེད་ཤག Given the sensitive nature of the case, particularly involving a juvenile, the Sexual and Gender-Based Violence Committee of the settlement advised the concerned authority to adhere to legal procedures. ད་དེ་རིང་གི་གནས་ཚུལ་ཅིག་སེན་སི་ཊིབ་ཅིག་མི་ཚང་མའི་གི་སེམས་ལ་ཕོག་དགོས་པ་དང་ཅིག་སེམས་འཚབ་བྱུང་དགོས་པའི་གནས་ཚུལ་འདི་འདྲའི་ཅིག་གི་ངོ་བོ་ལ་ཐུག་འདུག་ཙམ་པ་ལ། The Sexual and Gender-Based Violence Committee ད་འདི་ནང་ལ་འཁྲིག་སྤྱོད་དང་ཅིག་དེ་ནས་ཅིག་དེང་སང་ག་རེ་ལབ་དགོས་རེད། ཕོ་མོ་གི་དབྱེ་འབྱེད་ཀྱི་ལས་ཀ་མང་པོ་ཅིག་ཡོང་གི་ཡོད་རེད། དེ་ལྟ་བུ་གི་ཅིག་ཁོ་ཚོ་བཀག་འགོག་བྱེད་ཡག་གི་ཚོགས་པ་ཅིག་ཡོད་ས་རེད་བ། དེ་ལ་ Sexual and Gender-Based Violence Committee ལབ་ཡག་གི་ཁོ་ཚོ་ལྷན་ཁང་ཅིག་ཡོད་ས། དེའི་གི་ལྷན་ཁང་དེ་གི་གཞིས་ཆགས་དེ་གི་ལྷན་ཁང་དེ་གི་ག་རེ་ལབ་ཤག་འབྲེལ་ཡོད་ཀྱི་ཁྲིམས་ཀྱི་དབང་ཆ་ཡོད་མཁན་ཁོ་ཚོ་གིས་ངེས་པར་དུ་དེ་རིང་གི་ཐག་གཅོད་དེ་ཁྲིམས་རང་གི་གཞི་བཞག་ཐོག་ནས་འགྲོ་རོགས་བྱེད་ལབ་ནས་ཁོ་ཚོ་གིས་བཤད་ཤག Consequently, the case is being pursued through lawful channels, Ji told Payul. དེ་ནས་ཅིས་གིས་ག་རེ་བཤད་ཤག་ད་ཕ་ཡུལ་ལ། དེ་འདྲ་ཡིན་པ་སོང་ཙང་དེ་རིང་གི་ case ལ་མ་གནས་སྟངས་དེ་ལ་ is being pursued through lawful channels. ཨ་ནི་ཁྲིམས་དང་ལྡན་པའི་སྒང་ནས་དེ་རིང་གི་གནས་སྟངས་དེ་ཐག་གཅོད་བྱེད་བཞིན་ཡོད་ལབ་ནས་ཅིས་གིས་ཕ་ཡུལ་ལ་བཤད་སོང་། ཅིས་ཟེར་བ་དེ་ག་རེ་རེད། འདི་ཁོང་གི་ཚེ་རིང་སྐྱིད་ཟེར་བ་དེ་དེ་ལ་བུད་མེད་ནུས་སྟོབས་ཚོགས་པའི་གི་ཁོ་ཚོ་དེ་ program officer ལབ་ཡ་དེ་རེད་ཆགས་སོང་བ་དེ་བྱས། དེ་ནས་ང་ཚོ་ཚན་པ་འདིའི་གི་མཇུག་དེ་ནས་ཕྱིན་པ་ཡིན་ན། The full extent of the sexual assault on the young girl, such as details of the injuries, her physical and mental well-being, remain unknown pending the completion of medical reports, she further added. ད་ཚེ་རིང་སྐྱིད་ཀྱིས་མུ་མཐུད་ནས་ད་དུང་གནས་ཚུལ་ག་རེ་མཁོ་སྤྲོད་བྱས་ཤག The full extent of the sexual assault on the young girl. ད་ལོ་12ཡིན་པའི་བུ་མོ་ལོ་ཆུང་ཆུང་དེའི་གི་སྒང་ལ་ད་དེ་རིང་བཙན་གཡེམ་བྱུང་བའི་གི་ཅིག་ ཅིག་རྨ་ཁ་དང་ཅིག་སེམས་ཀྱི་ཕོག་ཐུག་དང་ཅིག་དེར་ག་རེ་ཡིན་མིན་ཆ་ཚང་ཅིག་ད་ལྟ་ཤེས་ཐུབ་ཀྱི་མི་འདུག་དཔེར་ན། Such as the details of the injuries. ད་དེ་རིང་གི་བཙན་གཡེམ་གྱི་གནས་ཚུལ་དུ་བྱུང་འོང་དུས་ཙམ་པ་ལ། བུ་མོ་ད་ལྟ་ཨ་ནེ་ལོ་12་བྱས་པ་དེ་ལ་ཡང་ཅིག་ག་ལ་རྨ་ལ་སོགས་པ་དང་ཅིག་ཨ་ནི་རྨས་སྐྱོན་དང་ཅིག་ཕོག་ཐུག་དེ་འདྲ་ག་རེ་ག་རེ་བྱུང་ཡོད་མེད། ཨ་ནི་གཟུགས་པོ་ལ་ཅིག་ཕྱིའི་གི་གཟུགས་པོ་ལ་ཡང་ཅིག་ག་འདྲ་བྱུང་ཡོད་མེད། ནང་གི་སེམས་དང་ཅིག་བསམ་བློ། སེམས་ཁམས་ལ་ག་འདྲ་ག་འདྲ་གནོད་སྐྱོན་ཐེབས་ཡོད་མེད་དེ་ད་ལྟ་ཧ་གོ་གི་མི་འདུག Remain unknown ཟེར་བ་དེ་རེད། Pending the completion of medical reports. བྱས་ཙང་ད་ཨ་ནེ་དེ་ཕལ་ཆེར་འདུག་ལྟ་འོང་དུས་ཙམ་པ་ལ་སྨན་ཁང་དང་དེ་འདྲས་ལ་འཁྱེར་ནས་ནི་ཁོ་ཚོ་བརྟག་དཔྱད་བྱེད་བཞིན་པ་ཡིན་ཟེར་བ། བྱས་ཙང་དེ་ལྟ་བུ་ལ་སོང་ཙང་ཨ་ནེ་གི་ཅིག་ཕྱིའི་གཟུགས་པོ་གི་གནས་སྟངས་དང་ཅིག་ནང་སེམས་ཁམས་ཀྱི་གནས་སྟངས་དེ་ག་འདྲ་ག་འདྲ་ཡིན་མིན་ད་ལྟ་ཆ་ཚང་ཅིག་ཧ་གོ་ཐུབ་ཀྱི་ཡོད་མ་རེད། ད་དེ་ལབ་དུས་ཙམ་པ་ལ་ཨ་ནེ་གི་གནས་སྟངས་དེ་དངོས་གནས་ག་འདྲ་ཡིན་མིན་སང་ཉིན་གནངས་ཉིན་རྗེས་ལ་ཡིན་ནི་ཧ་གོ་མདོག་ཁ་པོ་རེད། དེ་ཆགས་ཀྱི་འདུག Tibetans in India and West have flooded social media calling justice for the minor and legal recourse against the alleged perpetrator. ད་འདི་ཡི་ག་རེ་ཤ། ཕ་ཡུལ་གྱི་ད་ལྟ་གསར་འགོད་པ་བསྟན་འཛིན་ཉི་སྒྲོན་དང་བསྟན་འཛིན་དར་པོ་གཉིས་ཀྱི་བསམ་ཚུལ་སོགས་འདྲ་བོ་ཅིག་ལབ་པར་དེར་ཁོ་གཉིས་ཀྱིས་ག་རེ་ལབ་ཤ། རྒྱ་གར་དང་ཅིག་ཕྱི་རྒྱལ་གྱི་ནུབ་ཕྱོགས་ལ་ཡོད་པའི་བོད་པ་ཚོ། Tibetans in India and West. བོད་པ་ཚོ་གིས have flooded social media. ཨ་ནི་སྤྱི་ཚོགས་དྲ་བ་རྦད་དེ་ཆུ་ལོག་རྒྱུག་པ་ནང་བཞིན་བྱས་ནས་ཨ་ནི་འདི་གི་གནས་ཚུལ་དེ་སྤེལ་སོང་ལབ་པ་དེ། Flood ལབ་ཙམ་པ་ཆུ་ལོག་རྒྱུག་པ་རེད། ཨ་ནི་ཁོ་ཚོ་གིས་འབོད་སྐུལ་ག་རེ་བྱེད་ཀྱི་འདུག Calling justice for the minor. ཨ་ནི་དེ་རིང་གི་ཨ་ནེ་ལོ་ཆུང་ཆུང་ལོ་12་བྱས་པ་དེ་ལ་དྲང་བདེན་གྱི་སྒང་ནས་ཨ་ནི་ཅིག་མོ་ལ་ཅིག་ག་རེ་དགོས་ཀྱི་ཡོད་ན་དེ་ཚོ་ཚང་མ་བྱེད་རོགས། Justice for the minor and legal recourse against the alleged perpetrator. ཨ་ནི་དོགས་ཡོད་ཀྱི་དེ་རིང་ཨ་ནེ་ལ་བཙན་གཡེམ་བཏང་མཁན་མི་འདི་ལ་ཁྲིམས་ཐོག་ནས་ནི་ག་རེ་ག་རེ་བྱེད་དགོས་མིན་དེ་ཚོ་ཚང་མ་བྱེད་རོགས་ལབ་ནས་ནི་ཁོ་ཚོ་གིས་འབོད་སྐུལ་ཤུགས་ཆེན་པོ་ཞུ་གི་འདུག The unfortunate practice of handling sexual assault cases through internal settlement has happened on numerous occasions within the Tibetan community, although there are precedents of handling cases as per the law. ད་འདི་ཡི་ཕ་ཡུལ་གསར་ཁང་གི་ད་ལྟ་གསར་འགོད་པ་བསྟན་འཛིན་ཉི་སྒྲོན་དང་བསྟན་འཛིན་དར་པོ་གཉིས་ཀྱིས་བསམ་ཚུལ་ལབ་དགོས་ར་ག་རེ་ལབ་དགོས། ད་ཅིག་འདས་པའི་བོད་པའི་གི་སྤྱི་ཚོགས་ནང་ལ་འདི་འདྲའི་གི་བཙན་གཡེམ་གྱི་གནས་ཚུལ་བྱུང་དུས་ཙམ་པ་ལ་ཐག་གཅོད་ག་འདྲ་བྱས་ཡིན་པའི་ཁོ་ཚོ་གི་ཅིག་ཉམས་ཞིབ་བཟོ་འདྲ་བོ་དང་། སོ་སོ་གི་མཐོང་ཚུལ་བཟོ་འདྲ་ཅིག་བཤད་རྒྱུ་རེད། ད་དེ་ལ་ག་རེ་རེད་ཤག The unfortunate practice. Practice ཟེར་དུས་ཙམ་པ་ལ་དེ་ལ་ནམ་རྒྱུན་གྱི་ལམ་ལུགས་སྲོལ་བཟོ་འདྲ་ཅིག་གོ་ན་འགྲིག་གི་རེད། The unfortunate practice of handling sexual assault cases. ད་ནམ་རྒྱུན་བཙན་གཡེམ་དང་དེ་འདྲའི་གི་གནས་ཚུལ་བྱུང་དུས་ཙམ་པ་ལ་དེ་ལ་ཐག་གཅོད་བྱེད་སྟངས་ཅིག་ཡོད་རེད་བ། ཨ་ནི་through internal settlement. ནང་འགྲིག་གི་ཐག་གཅོད་བྱེད་སྟངས་དེ་འདྲའི་གི་ལམ་སྲོལ་ངན་པ་དེ་ཟེར་འདྲ་གོ་གི་རེད། Unfortunate practice ཟེར་དུས་ལམ་སྲོལ་ངན་པ་དེ་ལྟ་བུ་དེ་ཨ་ནི་has happened on numerous occasions within the Tibetan community. ད་དེ་ལ་དབྱིན་ཇིའི་གི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་མ་འགྲིག་པའི་བཟོ་འདྲ་བོ་ཅིག་འདུག On numerous occasions. ད་ཡང་ནས་ཡང་དུ་འདི་འདྲའི་གི་ཅིག་ནང་འགྲིག་བྱེད་ཡ་གི་གོམས་གཤིས་ངན་པ་འདི་འདྲ་ཅིག་མང་པོ་བྱུང་བ་རེད། Within the Tibetan community. བོད་པའི་གི་སྤྱི་ཚོགས་ཀྱི་ཁྲོད་ལ། Although there are precedents of handling cases as per the law. སྤྱིའི་ཆ་ནས་ཨ་ནི་ཅིག་ཡུལ་ཁྲིམས་དང་མཐུན་པའི་གི་ཐོག་ནས་འདི་འདྲའི་གི་བཙན་གཡེམ་གྱི་གནས་ཚུལ་དེ་འདྲ་ཐག་གཅོད་བྱུང་ཡོད་པའི་གི་གནས་ཚུལ་ཡོད་པ་ཡིན་ནའི་ལས། ད་རྒྱུན་དུ་ཨ་ནི་ནང་འགྲིག་བྱེད་ཡ་གི་གོམས་གཤིས་ངན་པ་འདི་འདྲ་ཅིག་ཡོད་བསྡད་པ་རེད། ད་འདི་ག་རེ་རེད། དེ་རིང་གསར་འགོད་པ་བསྟན་འཛིན་དར་པོ་དང་བསྟན་འཛིན་ཉི་སྒྲོན་གྱི་བསམ་ཚུལ་གྱི་སྐད་ཆ་བཟོ་འདྲ་བོ་ཅིག་རེད། The Central Tibetan Administration has, as well as non-governmental organizations, have taken steps to address this issue through awareness and sensitization initiatives over the years. ད་དེ་ཡང་ཁོ་གཉིས་ཀྱི་སྐད་ཆ་བཟོ་འདྲ་བོ་ཅིག་ཆགས་ཡོད། ད་དེ་ག་རེ་རེད་ཤག་བོད་གཞུང་དང་གཅིག་Central Tibetan Administration ཨ་ནི་and as well as non-governmental organizations ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་have taken steps to address this issue. ཨ་ནི་འདི་ལྟ་བུ་གི་གནད་དོན་དེ་ཚོར་ཅིག་ད་ག་རེ་ཟེར་དགོས། ད་གནད་དོན་འདི་ནས་མི་ཡོང་བ་ཅིག་མ་འོངས་པ་ལ་ག་འདྲས་བྱེད་དགོས་མིན་གྱི་གནད་དོན་འདི་འདྲས་ཅིག་ཐག་གཅོད་བྱེད་སྟངས་ཡིན་ན་འདྲ། མ་འོངས་པ་ལ་ཅིག་ལམ་ཁ་གསར་པ་ཅིག་སྟོན་དགོས་ན་ག་རེ་བྱས་ན། གང་ལྟར་ཅིག་address ག་རེ་བྱེད་དགོས་ཟེར་བ་ན། Through awareness. ཨ་ནི་གོ་རྟོགས་སྤེལ་ཡ་དང་གཅིག་ and sensitization initiatives. ད་ཅིག་འདི་འདྲའི་གི་སྒང་ལ་ཨ་ནི་ཅིག་ཚོར་བ་བསྐྲུན་ཡ་བཟོ་འདྲ་འདི་འདྲའི་གི་ཅིག་ལས་དོན་མང་པོ་ཅིག་འདས་པའི་གི་ལོ་ནང་ལ་བྱས་ཡོད་རེད། Over the years. འདས་པའི་གི་ལོ་མང་པོ་གི་ནང་ལ་བྱས་ཡོད་རེད། As per the Tibetan Women's Empowerment Policy, the CTA operates under a zero tolerance policy towards sexual and gender-based violence. དེ་ནས་ད་དེ་ལ་ག་རེ་རེད་ཤག As per the Tibetan Women's Empowerment Policy. བོད་གཞུང་གི་ཆ་ཤས་སུ་གཏོགས་པའི་ད་ལྟ་བུད་མེད་ནུས་སྟོབས་ཚོགས་པའི་གི་སྲིད་བྱུས་དང་བསྟུན་པ་ཡིན་ན་ག་རེ་རེད་ཤག CTA operates under a zero tolerance policy. ཨ་ནི་རྦད་དེ་ཅིག་གུ་ཡངས་དང་ཅིག་དེ་འདྲའི་ཅི་ཡང་མེད་པའི་གི་ཁོ་ཚོ་ལ་སྲིད་བྱུས་ཅིག་ཡོད། ད་དེ་གུ་ཡངས་མེད་པའི་གི་སྲིད་བྱུས་དེ་ག་བ་ལ་རེད་ཤག་ཨ་ནི་དེ་འདྲའི་གི་ཕོ་མོ་བར་ལ་ཅིག་འཁྲིག་སྤྱོད་ཀྱི་སྒང་ནས་ཐུབ་ཚོད་བཏང་ཡ་དང་ཅིག་ཨ་ནི་བཙན་གཡེམ་ལ་སོགས་པ་དང་དེ་ནས་ཕོ་མོ་གི་བར་ལ་ཅིག་ཝའི་ཡོ་ལེན་སི་དེ་འདྲའི་གི་ཅིག་རྩུབ་སྤྱོད་བྱེད་ཡ་དེ་འདྲའི་གི་སྒང་ལ་རྦད་དེ་ཁོ་ཚོ་གི་གུ་ཡངས་དང་དེ་འདྲའི་རྐང་གཅིག་བཏང་གི་མེད་ཟེར་བ་གི་ཁོ་ཚོ་གི་སྲིད་བྱུས་དེ་འདྲ་ཅིག་ཡོད་ལབ་ནས་བཤད་ཀྱི་ཡོད་རེད། དེ་འདྲའི་གི་འགྲོ་སྟངས་ཅིག་ཡོད་ར་ནམ་རྒྱུན། ད་དེ་སྤྱིར་བཏང་བོད་གཞུང་གི་ཨ་ནི་ཕོ་ལི་སི་བཟོ་འདྲ་ཅིག་ཆགས་ཡོད་ད་དེ་རེད་ཤག་བྱས་ཙང་ད་གང་ལྟར་ཀྱང་ང་ཚོ་དེ་རིང་འདི་གི་ཨ་ནེ་ལོ་12་འདི་12་བྱས་པ་དེ་བུ་པ་སངས་ཚེ་རིང་ཟེར་བ་འདི་གིས་བཙན་གཡེམ་བཏང་བའི་གི་གནས་ཚུལ། ཨ་ནི་ཕ་ཡུལ་གསར་ཁང་གིས་བཀོད་བཞག་པའི་གསར་འགྱུར་དབྱིན་ཇི་གི་གསར་འགྱུར་དེ་ངས་མགོ་ནས་མཇུག་བར་དུ་བོད་སྐད་ཀྱི་ནང་ནས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་ཡ་གི་མཚམས་དེ་ནས་བཞག་གི་ཡིན། དེ་ནས་གལ་སྲིད་རྣམ་པ་ཚོ་དབྱིན་ཇི་སྦྱང་འདོད་པ་དང་གཅིག་དབྱིན་ཡར་རྒྱས་བཏང་འདོད་པ་གི་དེ་འདྲ་ཡོད་པ་ཡིན་ན། ངས་རྒྱུན་དུ་ཨ་ནི་བདུན་ཕྲག་རེ་ལ་ཡུ་ཊུབ་སྒང་ལ་འདི་འདྲའི་གི་གསར་འགྱུར་ཡིན་ན་འདྲ། ཨ་ནི་བརྡ་སྤྲོད་ཡིན་ན་འདྲ། ག་རེ་ཡིན་ན་དཔེ་དེབ་ཀློག་ཡ་ལ་སོགས་པའི་གི་བརྙན་ཐུང་འདི་འདྲ་བཟོ་གི་ཡོད། རྣམ་པ་ཚོ་གལ་སྲིད་དེ་ལྟ་བུ་ལ་ཨ་ནི་གསན་འདོད་དང་ཉན་འདོད་ཡོད་པ་ཡིན་ན་ངེད་ཀྱི་ཆེ་ནལ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་བྱེད། ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།